བོད་རང་དབང་འཐབ་རྩོད་ཆེད་རང་ལུས་འབེན་དུ་འཛུགས་མཁན་དཔའ་བོ་དཔའ་མོ་ཚང་མ་སྙིང་ལ་བཅངས་ཏེ། ད་ལྟའི་ཆར་བདེ་སྲུང་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་བགྲེས་སོན་རྣམ་པ་བཞུགས་སྒར་རྡ་རམ་ས་ལར་ལྷན་འཛོམས་གནང་སྐབས། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་མཚོན་ཆེད། ཆེས་མཐོའི་བོད་ཀྱི་གཟེངས་རྟགས་འབུལ་ལམ་ཞུ་རྒྱུ་དང་འབྲེལ་བའི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་རྒྱུར། ཟླ་འདིའི་ཕྱི་ཚེས་24དང་25ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་སྐུའི་གོ་སྟོན་བྱམས་བརྩེའི་ལོ་སྲུང་བརྩིའི་ཆ་ཤས་སུ་བཞུགས་སྒར་རྡ་རམ་ས་ལར་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་ཚོགས་འདུ་ཞིག་ཚོགས་ཡོད་པ་ལྟར། དེ་རིང་ཚོགས་བཅར་བ་རྣམས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་རྗེས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཇུག་བསྡོམས་ཀྱི་མཛད་སྒོ་ཞིག་ཚོགས་སོང་། ང་ཚོ་མ་གིའི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཚོགས་ཆུང་གསུམ་ནང་ལ་ཕར་བགོས་བྱས་ནས། ཚོགས་ཆུང་གསུམ་ནང་ལ་བགྲོ་གླེང་གནང་། དོན་དག་གཅིག་དེ་ད་དུས་ད་ལྟ་བར་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ཁོང་གི་དབུ་ཁྲིད་བཟང་པོ་དེའི་འོག་ནས་ད་ང་ཚོ་ལ་བོད་ཟེར་མཁན་དེ་ད་ལྟ་ཡིན་ནའི་གོ་ཡ་ཡོད་པ། བོད་མི་ཟེར་མཁན་དེ་ཡོད་པ། བོད་ཀྱི་འཐབ་རྩོད་ཟེར་མཁན་དེ་ལྷག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཁོང་རང་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་བྱུང་ཡོད་པ་ཡིན་ད་མེད་ན། ཨ་ནི་ང་རང་ཚོ། མཇུག་བསྡོམས་མཛད་སྒོའི་ཐོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཚོགས་འདུའི་སྐབས་སུ་ཚོགས་ཆུང་གསུམ་ལ་བགོས་ནས་བགྲོ་གླེང་གནང་བའི་གནད་དོན་ཁྲོད། ད་ལྟའང་འཛམ་གླིང་འདིར་བོད་ཅེས་པ་གོ་རྒྱུ་ཡོད་པ་དང་། བོད་མིའི་འཐབ་རྩོད་དེའང་ལྷག་ཡོད་པ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། བོད་མི་རྣམས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་ཤར་བསྐྱོད་གནང་དགོས་པའི་མུར། བོད་ཆགས་འཇིག་གི་དུས་སྐབས་འདིར་བོད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གིས་འཐབ་རྩོད་གནང་མཁན་རྣམས་ཀྱི་སྙིང་སྟོབས་དང་སྤོབས་སེམས་སོགས་ལ་བསྔགས་བརྗོད་ཡི་རངས་གནང་སོང་། ལགས་སོ། སྐུ་ངོ་ཐོག་མ་དེ་འཚམས་འདྲི་ཞུ་བ་དང་སྦྲགས། ད་ལན་ད་ལྟ་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་འདི་ཚོགས་དགོས་ཀྱི་དམིགས་ཡུལ་འདྲ་ག་རེ་ཡིན། ད་ག་ནང་བཞིན་དེའི་ཕལ་ཆེར་ལོ་རྒྱུས་སྒང་ནས་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད་ས་རེད། དེ་དང་འབྲེལ་ནས་ཕྱོགས་ཡོངས་ནས་ཐོག་མ་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་། ད་ཚོགས་འདུ་དེ་གི་དགོས་པ་རྒྱུ་མཚན་གཙོ་བོ་གཉིས་འདྲ་བོ་ཅིག་དང་བྱས་ནས་ང་ཚོ་ཚོགས་པ་རེད། དོན་ཚན་དང་པོ་དེ་ད་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་གྲངས་90ལ་ཕེབས་བྱས་ནས། ཨ་ནི་སྐུའི་གོ་སྟོན་ང་ཚོ་སྲུང་བརྩི་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་རེད། དེ་དང་སྟབས་བསྟུན་བྱས་ནས་ང་ཚོས་ད་དེ་གཅིག་ལྷན་འཛོམས་དེ་འདྲ་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་ང་ཚོའི་བསམ་བློ་གཅིག་རེད། གཉིས་པ་དེ་ལ་ད་ད་ལྟ་དེ་ནང་ལོགས་ཚོགས་ཞུགས་ཁོངས་ལ་རྣམ་པ་ཚོ་མཁྱེན་ཡོད་རེད། ད་དེ་ནང་ལོགས་ལ་ཅིག་ཁོངས་མ་འདྲ་མང་པོ་ཞུགས་ཡོད་རེད། ཁོངས་མ་འདྲ་མང་པོ་ཞུགས་ཡོད་པ་དེ་ཚོའི་ནང་ལོགས་ལ་ང་ཚོ་ད་ཅིག་ཚང་མ་ཅིག་རུག་རུག་ཅིག་ལྷན་འཛོམས་ཅིག་གནང་ནས། ལྷན་འཛོམས་དེའི་ནང་ལོགས་ལ་ཁོ་རང་ཚོའི་གི་ཅིག་ད་དགོངས་འཆར་ག་རེ་ཡོད་པ་དེ་ང་ཚོས་གི་ཅིག་རྟོགས་ཐུབ་པ་ཡིན་ན། ད་དེ་ནང་ལོགས་ལ་འཐབ་རྩོད་གནང་མཁན་ད་ག་དེ་འདྲ་མ་རེད། ད་དངོས་གནས་སོ་སོའི་མི་ཚེ་ཚེ་སྲོག་ད་ལུས་སྲོག་ལོངས་སྤྱོད་ཡོད་ཚད་བློས་བཏང་མཁན་གྱི་དེ་འདྲ་ཅིག་ཕེབས་ཐུབ་དུས། དེ་ཁོ་རང་ཚོ་གི་དགོངས་འཆར་དེ་ང་ཚོས་ཚུར་ཅིག་ཉན་ནས། ད་ལག་བསྟར་བྱེད་ཐུབ་པ་ག་རེ་འདུག་ག་རེ་ཅིག་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་འཐུས་ཀ་ཚང་བ་ག་རེ་འདུག་འཐུས་ཀ་མ་ཚང་བ་ག་རེ་འདུག་དེ་ཚོ་ང་ཚོ་ཅིག་ཉན་ཐུབ་པ་ན་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་ལ་བརྩིས་བྱས་ནས། ང་ཚོ་ད་ནི་ད་དགོས་པ་རྒྱུ་མཚན་གཙོ་བོ་འདི་གཉིས་ཅིག་ཡིན་ཞུ་ཡིན། ད་ལན་ད་ལྟ་དེའི་ཚོགས་ཆེན་འདི་སྒང་ལ་ཡང་གྲོས་གཞི་གྲོས་ཆོད་ཕལ་ཆེར་28གཏན་འབེབས་བྱས་ཡོད་ས་རེད། དེ་ཡིན་དུས་ཙམ་པ་སྐུ་ངོ་གསུང་བདེ་བོ་ཡོད་པ་ཡིན་ན། ད་ལན་གནད་དོན་ག་རེ་སྐོར་ལ་ཡང་གཙོ་བོ་གླེང་སློང་གནང་ཡོད་མེད་དེའི་སྐོར་ལ་ཞིག་ད་འདི་ཁོ་28ཟེར་དུས་མང་པོ་ཞིག་རེད། བྱས་ནས་ངས་རེ་རེ་རེ་བྱས་ནས་ངོ་སྤྲོད་ཞུ་ཐུབ་ཁག་པོ་རེད། དེ་ཚོ་བྱེད་དུས། ནང་དོན་གཙོ་བོ་དེ་གང་ཅི་གྲོས་གཞི་དོན་ཚན་གཉིས་དེ་ཐོག་ལ་ང་ཚོའི་གི་དགོངས་འཆར་གཉིས་ད་ཁག་28ཕེབས་ཡོད་རེད། དེ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ག་འདྲས་སྒྲུབ་དགོས་ཀྱི་འདུག་བྱས་ནས་དེ་ང་ཚོ་གི་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་བྱས་ནས། ད་དེའི་ཐོག་ལ་ད་ལྟ་དེ་ལ་བསམ་འཆར་ཕུལ་མཁན་དགོངས་འཆར་ཕུལ་མཁན་དེ་ཚང་མ་ཁོ་སྤྱིར་བཏང་མི་དེ་འདྲས་མ་རེད། བྱས་དུས་ད་ཞེ་པོ་ཅིག་གི་སོ་སོའི་ལུས་སྲོག་ལོངས་སྤྱོད་བློས་བཏང་མཁན་གྱི་མི་དེ་འདྲ་དེ་འདྲ་ཁོ་རང་ཚོ་གི་དགོངས་འཆར་དེ་ཚོ་ཕེབས་པ་དེ་ཚོ་ནང་ལོགས་ལ་གཙོ་བོ་དེ་ད་ང་ཚོ་དངོས་གནས་ཀྱི་ཅིག་དུས་ལ་བབ་འདུག་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་ཐོག་ལ་ང་ཚོ་འཐུས་ཀ་ཚང་བ་ག་རེ་འདུག་འཐུས་ཀ་མ་ཚང་བ་ག་རེ་འདུག་དེ་ཚོ་རེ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 ་དབྱེ་ཞིབ་བྱེད་གོ་བསྡུར་ལྷུག་པོ་ཞུ་གནང་། ཨ་ནི་དེ་རྒྱབ་གཉེར་ག་རེ་ཡོད་པ་དེ་དེ་རིང་ཡར་སྐུ་མདུན་སྙན་སེང་ཞུ་ཡས་བྱུང་བ་རེད། ཨ་ནི་དེ་དང་གལ་ཆེ་དེ་ལ་ད་གང་ཅི་འདི་དགོངས་འཆར་ཕེབས་པ་དེ་ཚོའི་ནང་ལོགས་ལ་གཙོ་ཆེ་སོ་འགྲོ་བ་དེ་ད་ད་གིན་གཅིག་འདི་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་པའི་གནད་དོན་དེ་ཐོག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར་དེ་ཐོག་ལ་ད་ངས་ཁོ་ཕྱོགས་བསྡོམས་ཀྱི་ཅིག་ཡོད་རོགས་དོན་དག་ད་བྱེ་བྲག་མང་མང་ཐག་ཆོད་ཡོད་རེད། ད་ནང་ལོགས་ལ་དོ་དེ་དགྲ་དང་གཉེན་དེ་ངོ་ཤེས་དགོས་ཀྱི་འདུག་ཟེར་ནས་དེའི་ཐོག་ལ་ད་ཞེ་པོ་ཅིག་གི་ཚོར་བ་ཤུགས་ཆེན་པོའི་ཐོག་ནས་གསུངས་བསྡད་མཁན་དེ་འདྲ་འདུག། གཙོ་བོ་དེ་ག་རེ་བརྗོད་གཞི་གཉིས་རེད་ད། སྐུ་མདུན་གྱི་སྐུ་ཕྱྭ་ཡི་ཐོག་ལ་ང་ཚོ་ཤུགས་སྣོན་ག་རེ་རྒྱབ་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། ད་འོ་དེ་གཅིག་དང་། ཨ་ནི་ང་ཚོ་མ་འོངས་པ་ང་རང་ཚོ་ནུས་པ་མཉམ་དུ་སྤུངས་ནས་ག་རེ་བྱེད་ཡ་འདུག། ཨ་ནི་བདེ་སྲུང་ལས་ཁང་གི་འབྲེལ་བ་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་དེ་གཉིས་ཐོག་ནས་གསུངས་གནང་སོང་། ཨ་ནི་མཐའ་མ་པ་ནས་གྲོས་ཆོད་ཡོད་ལ་མང་བ་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་དང་། ཨ་ནི་སྐུ་མདུན་སྐུ་ཕྱྭ་ཡི་ཐོག་ལ་ང་ཚོ་ཁ་ཤས་དེ་ཡར་གསོལ་འདེབས་བྱེད་ཡ། ཨ་ནི་བདེ་སྲུང་ལས་ཁང་གསོལ་འདེབས་བྱེད་ཡ་དང་། ཨ་ནི་ཕོ་བྲང་གི་ སྐུ་ཚང་བ་དེ་ཚོ་ལ་གསོལ་འདེབས་བྱེད་ཡ་མང་པོ་ཅིག་འདུག་འོ་དེ་འདྲ་ཅིག་ཡིན་ས་རེད། འཛོམས་དགོས་ཡ་དེ་ད་ག་ད་ད་ལོའི་ལོ་དེ་ད་གོ་སྟོན་གྱི་ལོ་སོང་ས་ལ་ཡང་དེ་ལ་ཡང་དཔལ་ལྡན་བདེ་སྲུང་ལས་ཁུངས་ངོས་ནས་ད་གོ་སྟོན་ལོ་སྲུང་བརྩི་དང་འབྲེལ་ནས་ཨ་ནི་ད་བོད་རང་དབང་གི་འཐབ་རྩོད་ནང་ལོགས་ལ་ཡང་ད་སྐུ་ལས་བསྐྱོན་བསྡད་མཁན་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་འདུག་སེ་བྱས། གཟེངས་རྟགས་ཕུལ་ཡ་དང་ཨ་ནི་ལྷན་འཛོམས་བྱེད་ཡ་དེ་བྱས་པ་རེད་གནང་འདུག་ད་དེའི་ནང་ལོགས་ལ་ཡ་ཚོགས་འདུ་ཉི་མ་གཉིས་ནང་ལོགས་ལ་ཡ་ད་གྲོས་ཆོད་སྤྱིར་བཏང་ད་མང་པོ་བྱུང་ཡོད་རེད། དེ་ལ་ཡིན་ན་ཡང་གཙོ་ཆེ་ཤོས་དེ་སྐུ་མདུན་སྐུ་ཕྱྭ་དེ་ལ་ཡ་ཨ་ནི་ད་སྔར་ལས་ལྷག་པ་ད་དཔལ་ལྡན་བདེ་སྲུང་ལས་ཁུངས་ངོས་ནས་འགན་འཁྱེར་བྱས་ད་རྒྱ་གར་གཞུང་ལ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་རེད། ག་རེ་ཡིན་ན་ད་ག་ནས་རྩ་བའི་ད་གནང་གི་ཡོད་རེད། དཔལ་ལྡན་དགའ་ལྡན་ཕོ་བྲང་དང་དཔལ་ལྡན་བདེ་སྲུང་ལས་ཁུངས་ངོས་ནས་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། དེ་ལ་ཡིན་ནའང་གལ་པོ་ཆེ་ལ་ནན་ཏན་བྱས་ནས་དེ་གལ་ཆེ་ཤོས་གཅིག་དགོས་ཀྱི་འདུག་མཇུག་སྐྱོང་གལ་ཆེ་རུ་གཏང་དགོས་ཀྱི་འདུག་ཟེར་བྱས་དེ་གཅིག་བྱུང་ཡོད་རེད། ཨ་ནི་གཉིས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གང་གནང་བ་གཞི་བཞག་ང་རང་ཚོའི་ཚོགས་མི་ཚོ་གི་ངོས་ནས་ཨ་ནི་མི་གཞན་ལ་ཕར་མཛུབ་གུ་བཙུགས་མ་དགོས་ཐོག་ནས་སོ་སོའི་ངོས་ནས་འགན་འཁྱེར་བྱས་ཨ་ནི་བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་སོགས་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་གྲོས་ཆོད་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ང་རང་ཚོ་རང་གི་ངོས་ནས་ཤར་བསྐྱོད་བྱེད་ཀྱི་ཡིན། ད་རིང་ང་ཚོ་གྲོས་ཆོད་འདིའི་ནང་ལ་ཡང་གཞན་ལ་ཕར་བྱེད་དགོས་འདུག་ཟེར་དེ་རང་བཤད་ཡོད་མ་རེད། ང་ཚོས་འགོ་བཙུགས་ཀྱི་ཡིན་ཟེར་ཆོག་ང་རང་ཚོའི་ངོས་ནས་ཁྱིམ་ཚང་སོ་སོ་དང་སོ་སོའི་ཚ་བོ་ཚ་མོ་ད་འདི་ནང་ལ་རྒན་པ་ཁ་ཤས་ནི་མི་ཐོག་ཁོ་རང་ཚོའི་འོག་ལ་མི་ཐོག་གཉིས་གསུམ་མི་ཡོད་རེད། ད་ཚ་བོ་དང་ཚ་མོ་ཚ་མོའི་ཚ་མོ་དེ་འདྲས་ཡོད་སྲིད་པ་རེད། བྱས་ཙང་དེ་ཚོ་ལ་ཡང་སྣེ་ཁྲིད་བྱས་ཨ་ནི་བོད་པའི་ཆོས་དང་རིག་གཞུང་དང་ཨ་ནི་ཅིག་བོད་པའི་འཐབ་རྩོད་ཀྱི་ངོ་བོ་དེ་ཚོ་མར་བརྒྱུད་སྤྲོད་བྱེད་ཡ་འབྱོར་བ་དེ་བྱེད་ཀྱི་ཡིན་བསམ་འདུག་གཞན་ནམ་རྒྱུན་ང་ཚོ་ཡང་གྲོས་ཆོད་མང་པོ་ཞིག་བྱེད་དགོས་འདུག་བྱེད་དགོས་འདུག་ཟེར་མ་གཏོགས་ཅིག་གི་དེ་ཡོད་མ་རེད། ད་རེས་འདི་ལ་ཡང་དམིགས་བསལ་ཅིག་དེ་ཡོད་རེད། ང་རང་ཚོ་རང་གི་འགོ་བཙུགས་ཀྱི་ཡིན་ས་ཞིག་ཡོད་རེད། ད་གིན་ངོ་སྤྲོད་སྐབས་ལ་ཡང་ཁོང་ཚོ་ལ་རྟགས་མ་ཕུལ་ཡ་དེ་བོད་ད་བཙན་པོའི་ལོ་རྒྱུས་ནང་ལ་ཡོད་པ་ནང་བཞིན་ཅིག་དཔའ་བོ་ལ་གཟེངས་བསྟོད་དང་དེ་གསུངས་པ་ནང་བཞིན་དེ་ལ་གཞི་བཞག་པའི་ཐོག་ནས་ཅིག་གཟེངས་བསྟོད་ཅིག་ཕུལ་བ་དེ་ཅིག་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་ལ་ཡང་ཐེངས་མ་དང་པོ་ཆགས་ཡོད་ས་རེད། གཟེངས་རྟགས་དེ་དང་འབྲེལ་ནས་ངོ་སྤྲོད་ཞིག་གནང་རོགས་གནང་། དེ་ཕུལ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་ཡིན་ནམ། ད་རྟགས་མ་དེ་གི་ཁོ་སྤྱིར་བཏང་གི་ག་རེ་ཡིན་པ་དེ་དང་ཡིག་ཐོག་ལ་ཆ་ཚང་སྙན་སེང་ཞུས་ཚར་བ་ད་ག་རང་བྱས། ཁོ་རྒྱབ་ལྗོངས་ག་རེ་ཡིན་པ་དང་ལོ་རྒྱུས་ཐོག་ལ་ག་རེ་ཡིན་པ་དེ་ཆ་ཚང་སྙན་སེང་ཞུས་ཚར་བ་བྱས། ད་དེ་ཁོ་ལོ་རྒྱུས་ཐོག་ལ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། བྱེད་དུས་ད་དེ་ང་ཚོས་གི་ཅིག་ཞེ་པོ་ཅིག་གི་ང་རང་ཚོ་ངོས་ནས་ཚོར་བ་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས་ནས་ཨ་ནི་ཨོ་ད་ཁོ་རང་ཚོ་དེ་འདྲས་ཅིག་གི་རེད་ཟེར་ནས་མ་ཅིག་ངོས་འཛིན་ཐོབ་ཡ་ལ་རེད་བ། ང་ཚོ་མ་སོང་ཅིག་དཔའ་བོ་ཡིན་ན་དཔའ་བོ་ངོས་འཛིན་ཐོབ་ཡ་གི་དོན་ཡིན་ཚུལ་དེ་ལ་ཅིག་ཁོ་ནམ་རྒྱུན་སྤྱིར་བཏང་མི་སོ་སོ་གི་ད་ཁོ་ཅིག་ད་ང་ཚོ་མ་སོང་གཟེངས་རྟགས་དང་རྟགས་དང་རྟགས་མ་དང་འདྲ་མི་འདྲ་ཡོང་སྲིད་པ་རེད། ད་ང་ཚོ་ཅིག་ཁོ་ཅིག་ཁུངས་ག་རེ་ན་ཁོ་དེ་གི་ཅིག་ངོ་སྤྲོད་ཅིག་ཡོད་པ་ན་དེ་ཞེ་པོ་ཅིག་རྩ་ཆེན་པོ་འདུག་ཟེར་ན་ང་ཚོ་གི་ད་ལྟ་དེ་འདྲས་ཅིག་ཕུལ་ཡ་ཅིག་འགོ་བཙུགས་པ་རེད། ད་དེ་ཚོ་ཐེངས་མ་དང་པོ་ཆགས་དགོས་རེད་ལོ་རྒྱུས། ད་དེ་རྗེས་མ་མ་འོངས་པ་ལ་ང་ཚོ་དེ་རྗེས་མ་ཅིག་ད་དེ་འདྲའི་ཐོག་ལ་མ་ཏན་ཏན་ཅིག་མུ་མཐུད་ནས་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་ང་ཚོས་གི་ད་ག་ལེ་ག་ལེ་ག་ལེ་རིམ་པ་རིམ་པ་རིམ་པ་བྱས་ནས་ང་ཚོས་གི་ཅིག་ཕུལ་ཐུབ་པ་ཡིན་ན་དེ་དངོས་གནས་ལོ་རྒྱུས་ཐོག་ལ་ཅིག་གལ་ཆེན་པོ་ཞིག་ཆགས་ས་རེད། ཨ་ནི་དེ་ང་ཚོ་ཅིག་དེ་ཐེངས་མ་གཅིག་ཕུལ་ཅིག་ཡང་དེ་ཙམ་མ་ཡིན་པ་ད་གཞུང་འབྲེལ་གྱི་སྲིད་བྱུས་ཐོག་ནས་ཨ་ནི་ད་རང་དབང་འཐབ་རྩོད་པ་དེ་ཚོ་ལ་སྲིད་བྱུས་ཐོག་ནས་ངོས་འཛིན་འདི་ཡོད། ཁྱེད་རང་ཚོ་འདི་རེད་འདི་རེད་འདི་རེད་ཟེར་ཅིག་གི་སུས་བལྟས་པ་ནས་ཤེས་ཐུབ་པའི་བཟོ་ཡ་ཅིག་ལ་ཏན་ཏན་ཕན་ཐོགས་མེད་འགྲོ་བསམ་གྱི་འདུག།